ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨོ་རྒྱན་བསྟན་འཕེལ་ཡིན། ང་ད་ལྟ་སམ་བྷོ་ཊ་ལོ་བར་སིང་སློབ་གྲྭའི་གཞི་རིམ་འོག་མའི་དགེ་རྒན་ཡིན། ང་སློབ་ཚན་ཁྲིད་བཞིན་པ་དེ་ཨང་རྩིས་དང་རང་བྱུང་ཚན་རིག་ཡིན། མཉམ་དུ་ལ་ཚན་རིག་གི་སློབ་ཚན་ཁྲིད་ཀྱི་ཡོད། ཨ་ནི་ངས་དེ་རིང་ཁྱོད་རང་ཚོ་ཚང་མའི་གི་སྙན་སེང་མདུན་ལ་སྒྲུང་ཐུང་ཐུང་ཅིག་བཤད་ཀྱི་ཡིན་ད། སྒྲུང་འདི་ངས་སྙིང་བསྡུས་མདོར་བསྡུས་ཅིག་བཤད་པ་ཡིན་ན། སྒྲུང་འདི་ག་རེ་སྐོར་ལ་རེད། ད་གྲོང་གསེབ་དཀྱིལ་མ་ལ་སྤུ་གུ་སྐྱོ་བོ་ཁ་ཤས་ཅིག་དེབ་ཀློག་ཡ་ལ་སྤྲོ་སྣང་ག་འདྲས་སླེབས་ཡོད་མེད། བྲིས་དེབ་དང་སྒྲུང་དེབ་ཀློག་ཡ་ལ་དབྱིངས་ག་འདྲས་སླེབས་ཡོད་མེད་འདི་གི་སྐོར་ལ་ཡིན། ཨ་ནི་ཁྱོད་རང་ཚོ་སྒྲུང་འདི་ཡག་པོ་ཉན་པ་ཡིན་ན་ཁྱོད་རང་ཚོ་ལ་བསླབ་བྱ་དེ་དཔེ་ཡག་པོ་རག་གི་རེད། བྱས་ཙང་ངའི་སྒྲུང་འདི་ཁྱོད་རང་ཚོ་ཡག་པོ་བྱས་གསན་རོགས་གནང་། སྒྲུང་གི་བརྗོད་པ་ནི་ཨ་ཅག་དང་ཚོར་སྣང་ཅན་གྱི་བང་མཛོད། སྔོན་ཕྲུ་གུ་འགའ་ཤས་ཡོད། ཁོ་ཚོའི་སྐྱོ་བོ་ཡིན་པའི་རྒྱལ་སའི་མཐའ་ལ་ཡོད་པའི་གད་སྙིགས་ཕུང་པོ་འགྲམ་ལ་སྡོད་ཀྱི་ཡོད་པ་དང་། གད་སྙིགས་ཕུང་པོ་དེ་རྒྱ་ཞེ་དྲག་ཆེན་པོ་ཡོད། ཕྲུ་གུ་དེ་ཚོ་སློབ་གྲྭ་ལ་འགྲོ་གི་མེད། ཉི་མ་གང་གད་སྙིགས་འགྲམ་ཡར་རྒྱུག་མར་རྒྱུག་བྱེད་ཀྱི་ཡོད་པ་དང་། ཕྲུ་གུ་འགའ་ཤས་ཀྱིས་ཤེལ་དམ་བསྡུ་རུབ་བྱེད་པ་དང་། འགའ་ཤས་ཡང་རས་སྣ་ཚོགས་བསྡུ་རུབ་བྱེད་ཀྱི་ཡོད། ཉིན་གཅིག་ཨ་ཅག་གད་སྙིགས་ཕུང་པོའི་འགྲམ་ལ་སླེབས་པ་རེད། མོས་སྟོད་ཐུང་དམར་པོ་ཞིག་གྱོན་ཡོད། ཨ་ཅག་གིས་ཕྲུ་གུར་ཡར་མར་རྒྱུག་པ་མཐོང་བ་རེད། དེ་ནས་མོས་བསྡད་ས་ཅིག་འཚོལ་བ་དང་། མོས་རང་གི་དཔེ་ཁུག་ནང་ཁ་ཕྱེ་ནས་ཅིག་བཏོན་པ་རེད། ཕྲུ་གུ་ཚོས་ཤེས་འདོད་ཆེན་པོ་བྱུང་བ་རེད། ཁོ་ཚོས་ཚང་མར་ཨ་ཅག་འགྲམ་ལ་ཡོང་བ་རེད། ཨ་ཅག་ལ་ཚོན་ཁྲ་འདྲ་མིན་གྱི་དེབ་མང་པོ་ཡོད། དེབ་དེ་ཚོ་ཚང་མའི་ནང་སྒྲུང་ཡོད། དེ་ནས་ཕྲུ་གུ་ཚོས་ཨ་ཅག་གི་འགྲམ་ལ་མང་བ་ཡོང་བ་རེད། ཨ་ཅག་དེ་ཉིན་ལྟར་ཡོང་ཡ་འགོ་བཙུགས་པ་དང་། ཕྲུ་གུ་ཚོས་ཡང་ཡོང་བའི་སྐབས་གད་སྙིགས་གཡུག་སར་འཁྱམ་ཡ་མཚམས་འཇོག་བྱས་ནས། ཁོ་ཚོས་མོའི་འགྲམ་ལ་སྡོད་ནས་སྒྲུང་ཉན་པ་རེད། གང་འཚམ་ཅིག་ནས་ཁོ་ཚོས་ཡི་གེ་འགའ་ཤས་དང་ཚིག་འགའ་ཤས་ཡང་ཀློག་ཐུབ། རྗེས་ལ་ཁོ་ཚོས་སྒྲུང་ཀྱང་ཀློག་ཐུབ་ཀྱི་ཡོད། ཕྲུ་གུ་ཚོས་དགའ་པོ་བྱུང་ནས་ཨ་ཅག་གི་སྡོད་ས་ཡག་པོ་བཟོ་ཡ་ཐག་གཅོད་བྱས་པ་དང་། སོང་ཙང་ཕྲུ་གུ་གཅིག་གིས་གད་སྙིགས་ནས་རྐུབ་བཀྱག་ཁྱེར་ཡོང་བ་དང་། ཕྲུ་གུ་གཅིག་ནས་ས་གདན་རྙེད་པ་རེད། ཏོག་ཙམ་རྗེས་ཨ་ཅག་གི་བསྡད་ས་ཡག་པོ་བྱུང་བ་རེད། ཉིན་གཅིག་ཨ་ཅག་མ་སླེབས་པ་རེད། ཉིན་རྗེས་མ་དེ་ལ་ཡང་ཨ་ཅག་སླེབས་ཡོད་མ་རེད། ཁོ་ཚོས་ཨ་ཅག་སྒུག་ནས་བསྡད་པས། དེ་ནས་ཁོ་ཚོས་སོ་སོའི་རང་ངོས་ནས་དཔེ་དེབ་ཀློག་པ་དང་ཕར་ཚུར་ཀློག་རེས་བྱས། དེ་ནས་ཁོ་ཚོས་དེབ་རྣམས་དཔེ་ཁུག་ནང་ཁྱེར་ནས་ཨ་ཅག་འཚོལ་དུ་ཕྱིན་པ་རེད། ཕྲུ་གུ་ཚོས་སྤྱི་ཚོགས་རླངས་འཁོར་གྱི་མིང་ཀློག་ཐུབ་པ་དང་། ཨ་ཅག་གི་ལམ་གྱི་ཨང་ཀི་ཡང་འཚོལ། ཁོ་ཚོས་དེ་རྣམས་བྱེད་ཐུབ་པ་རེད། གང་ཡིན་ཟེར་ན། ཨ་ཅག་གིས་ཁོ་ཚོ་ལ་ཚང་མ་སློབ་ཁྲིད་བྱས་ཡོད་པ་རེད། ཕྲུ་གུ་ཚོས་ཨ་ཅག་གི་ཁང་པ་འཚོལ་བ་རེད། ཁོ་ཚོས་ལམ་སྒང་དང་ལམ་འོག་ཡིན་ནའང་ཨ་ཅག་ཁང་པ་མ་རྙེད། དེ་ནས་ཁོ་ཚོས་ཚུར་ལོག་ཡོང་བའི་སྐབས་སུ་ཕྲུ་གུ་གཅིག་གིས་ཨ་ཅག་གི་སྟོད་ཐུང་དམར་པོ་དེ་མཐོང་བ་རེད། སྟོད་ཐུང་དམར་པོ་དེ་སྒེའུ་ཁུང་འགྲམ་གྱི་ལྕགས་སྒང་ལ་བསྐྱོན་ཡོད་པ་མཐོང་། ཨ་ཅག་ཉལ་སའི་སྒང་ལ་ཉལ་ནས་བསྡད་ཡོད། མོས་ནད་པ་ཆགས་ཡོད། མོས་མིག་སྐྱོ་མདོག་ཁ་པོ་དང་འཛུམ་ཡང་མ་བྱེད། ཨེམ་ཆི་གིས་མོ་ལ་སྨན་སྤྲད་ཡོད་ཀྱང་མོ་རང་ཡར་རྒྱས་འགྲོ་གི་མེད། ཕྲུ་གུ་ཚོས་ཨ་ཅག་འགྲམ་ལ་རྒྱུགས་ནས་ཕྱིན། དེ་ནས་ཁོ་ཚོས་མོ་ལ་འཐམས་ནས། ཕྲུ་གུ་ཚོས་མོ་ལ་དེབ་ཁྱེར་ཡོང་། ཨ་ཅག་ཡར་ལངས་པ་དང་ཕྲུ་གུ་ཚོས་མོ་ལ་སྒྲུང་ཀློག་པ་རེད། དེ་མ་ཐག་ཨ་ཅག་གི་མིག་གི་འོད་མདངས་པ་དང་། མོའི་འཛུམ་མདངས་ཡང་རང་འཇགས་ཚུར་ལོག་ཡོང་བ་རེད། ཨ་ཅག་ཡང་བསྐྱར་ཉི་མ་རྟག་པར་ཡོང་བ་དང་། ཕྲུ་གུ་ཚོ་ཡང་ཉི་མ་རྟག་པར་ཡོང་བ་རེད། ཁོ་ཚོས་ཚང་མ་གད་མོ་བགད་ནས་ཉིན་ལྟར་དཔེ་དེབ་རེ་རེ་དང་སྒྲུང་གསར་པ་རྣམས་ཀློག་ཡ་འབད་བརྩོན་བྱས་ནས་ ཕན་ཚུན་འཆམ་པོའི་ངང་ནས་ཉི་མ་རྟག་པར་སྒྲུང་ཀློག་ཡ་འགོ་བཙུགས་པ་རེད།